ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། དེ་རིང་ངས་དྲ་ལམ་འདིའི་བརྒྱུད་ནས་ཁྱེད་རྣམ་པ་ལ་སྡོམ་བརྩོན་དམ་པ་ཞེས་པའི་རི་མོ་དེ་ཡི་སྐོར་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་རི་མོ་དེ་ཐོག་མར་བྲིས་མཁན་སུ་ཡིན་མིན་དང་། བྲིས་དགོས་པའི་རྒྱུ་མཚན་ག་རེ་ཡིན་མིན། རི་མོ་དེ་གིས་ག་རེ་བསྟན་གྱི་ཡོད་མེད་དང་། ད་བར་དུ་རི་མོ་དེ་ལ་བྲིས་སྟངས་མ་འདྲ་བ་ག་ཚོད་བྱུང་ཡོད་མེད་སྐོར་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། རི་མོ་དེ་ཐོག་མར་བྱུང་ཚུལ་ག་འདྲ་རེད་ཞུས་པ་ཡིན་ན། དེ་ཡང་དུས་རབས་12པའི་མཇུག་ཏུ་ཨ་ལ། བསམ་ཡས་ཀྱི་བཙན་པོ་ཤཱཀྱ་མགོན་གྱིས་བྱམས་མགོན་བླ་མ་ས་སྐྱ་པཎྜི་ཏ་མཆོག་བསམ་ཡས་ལྷ་ཁང་ལ་ཆོས་འཁོར་བསྐོར་ག་གདན་འདྲེན་ཞུས་པ་རེད། ཉིན་གཅིག་ཁོང་ཆོས་གསུངས་པའི་སྐབས་ཤིག་ལ། མ་འོངས་པ་བསམ་ཡས་ལྷ་ཁང་འདི་ལ་མེ་ཡི་གནོད་པ་འབྱུང་གི་ཡོད་པ་ལུང་བསྟན་ཡོད་པ་སོང་ཙང་། ད་མེ་ཡི་གནོད་པ་དེ་ཞི་ཡས་ཀྱི་ཆེད་དུ་དང་། སྔོན་བྱོན་སྐྱེས་བུ་དམ་པ་མཁན་སློབ་ཆོས་གསུམ་དང་ལོ་ཙཱ་བ་པཎྜི་ཏ་རྣམས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཆེད་དུ། དེ་ནི་བསམ་ཡས་ལྷ་ཁང་གི་ལྡེབས་རིས་གྱང་ལ་རི་མོ་ཅིག་བྲིས་གནང་བ་རེད། དེ་ནི་རི་མོ་དེའི་འོག་ལ་འགྲེལ་བཤད་ཅིག་ཡང་བྲིས་གནང་ཡོད་པ་རེད། ད་ཁོང་གིས་བྲིས་གནང་བའི་རི་མོ་དེ་ད་དེ་རིང་ཁ་སང་ཡོངས་གྲགས་ཀྱི་སྡོམ་བརྩོན་དམ་པ་ཞེས་པའི་རི་མོ་དེ་ཆགས་བསྡད་ཡོད་རེད། རི་མོ་འདི་ལ་སྡོམ་བརྩོན་དམ་པ་ལབ་ནས་མཚན་ག་ནས་ཐོགས་པ་རེད་ཞུས་པ་ཡིན་ན། དེ་ཡང་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་མཆོག་གིས་བསམ་ཡས་ལྷ་ཁང་གི་གྱང་ལ་རི་མོ་དེའི་འོག་ལ་འགྲེལ་བཤད་ཅིག་ཡང་བྲིས་གནང་ཡོད་པ་རེད། དེ་ནི་འགྲེལ་བཤད་དེ་ཡི་ཚིག་རྐང་དང་པོ་འདི་ལ། སྡོམ་བརྩོན་དམ་པ་དཔལ་ལྡན་ཞི་བ་འཚོ་ལབ་ནས་དེ་འདྲ་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་རི་མོ་དེ་ཡི་མཚན་ལ་ཡང་ག་རེ་ཟེར་ན། སྡོམ་བརྩོན་དམ་པ་ལབ་ནས་ཐོགས་པ་རེད། རི་མོ་དེ་ལ་ཐ་སྙད་གཞན་པ་མེ་སྲུང་འཁོར་ལོ་ཡང་ཆགས་བསྡད་ཡོད་རེད། མེ་སྲུང་འཁོར་ལོ་ག་འདྲས་ཆགས་པ་རེད་ལབ་ན། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་འདི་ལ་མ་འོངས་པ་མེ་ཡི་གནོད་པ་འབྱུང་གི་ཡོད་པ་སོང་ཙང་། ད་མེ་ཡི་གནོད་པ་དེ་ཞི་བའི་རྟེན་འབྲེལ་དེ་ཡི་མཚོན་བྱེད་ལ་རི་མོ་དེ་ཡིན་པ་སོང་ཙང་། རྒྱུ་མཚན་དེ་ལ་བརྟེན་ནས་ད་རི་མོ་དེ་མེ་སྲུང་འཁོར་ལོ་ཡང་ཆགས་བསྡད་ཡོད་རེད། ཡང་ཁ་ཤས་ལ་ག་རེ་ཟེར་ན། རི་མོ་དེ་ལ་ཕྱག་མཚན་རི་མོ་ཡང་ཞུ་གི་ཡོད་པ་རེད། ད་ཕྱག་མཚན་རི་མོ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ནི་རི་མོ་དེ་ལ་དེ་ནི་ལོ་ཙཱ་བ་དང་པཎྜི་ཏ་མཁན་སློབ་ཆོས་གསུམ་ཁོང་རྣམ་པ་མཚོན་བྱེད་ཀྱི་དེ་ནི་རྣམ་པ་ཡོད་པ་སོང་ཙང་། རི་མོ་དེ་ལ་ཕྱག་མཚན་རི་མོ་ཡང་ཞུ་གི་ཡོད་པ་རེད། རི་མོ་འདི་ལ་བྲིས་སྟངས་མི་འདྲ་བ་བྱུང་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་མཆོག་གིས་བྲིས་གནང་བའི་རི་མོ་འདི་ཕྱིས་སུ་བསམ་ཡས་ལྷ་ཁང་ལ་ཉམས་ཆག་དུ་མ་བྱུང་བའི་རྐྱེན་གྱིས་རི་མོ་འདི་ད་ལྟའི་ཆར་ལ་མཇལ་རྒྱུ་མེད་པ་རེད། ཡིན་ན་ཡང་རི་མོ་འདི་ལ་བྲིས་སྟངས་མ་འདྲ་བ་ལ་ག་ཚོད་བྱུང་ཡོད་རེད། ག་འདྲས་འདྲ་བོ་ཡོད་རེད་ཞུས་པ་ཡིན་ན། དེ་ཡང་ཁ་ཤས་ཀྱིས་རི་མོ་འདིའི་དཀྱིལ་མ་ལ་བྱ་བཞིའི་བྲིས་སྟངས་གཅིག་དང་། ཁ་ཤས་རི་མོ་འདི་ལ་བྱ་གཉིས་མགོ་གཉིས་ཡོད་པ་བྲིས་སྟངས། ཁ་ཤས་ཀྱིས་རི་མོ་འདིའི་དཀྱིལ་མ་ལ་གླེགས་བམ་བྲིས་སྟངས། དེ་འདྲས་ཅིག་བྲིས་སྟངས་དུ་མ་ཅིག་ཡོད་པའི་ནང་ནས། ད་བྱ་བཞིའི་བྲིས་སྟངས་ལ་བསམ་བློ་བཏང་སོང་བ་ཡིན་ན། ས་སྐྱའི་ལྷ་ཁང་ཆེན་མོ་ནང་ལོགས་སྔགས་འཆང་ཀུན་དགའ་རིན་ཆེན་མཆོག་གིས་བྲིས་གནང་བའི་ལོ་ངོ་500ལྷག་གི་ལོ་རྒྱུས་ཡོད་པ་ཅིག་མཇལ་ཡོད་པ་རེད། དེ་མ་ཟད་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོའི་ལྷ་ཁང་ནང་ལོགས་ལོ་ངོ་300ལྷག་གི་ལོ་རྒྱུས་ཡོད་པའི་བྱ་བཞི་ཡི་རི་མོ་ཅིག་མཇལ་ཡོད་པ་རེད། དེ་མ་ཟད་བྱ་གཉིས་བྲིས་སྟངས་འདི་ལ་བསམ་བློ་བཏང་སོང་བ་ཡིན་ན། བསམ་ཡས་ལྷ་ཁང་ནང་ལོགས་ལ་ད་ཅུང་རྙིང་པ་ལོ་ངོ་200ཡས་མས་ཀྱི་ལོ་རྒྱུས་ཡོད་པ་ཅིག་ཡང་མཇལ་ཡོད་པ་རེད། ད་གླེགས་བམ་བྲིས་སྟངས་ལ་བསམ་བློ་བཏང་སོང་བ་ཡིན་ན། དེ་རིང་ཁ་སང་ཁ་ཤས་ཀྱིས་དཀྱིལ་མ་ལ་གླེགས་བམ་འདི་མཁན་ཆེན་ཞི་བ་འཚོ་མཚོན་བྱེད་རེད་ལབ་ནས་དེ་འདྲས་ཡང་བཤད་མཁན་ཡོད་པ་རེད། ད་དེ་འདྲས་ཀྱི་སྡོམ་བརྩོན་དམ་པའི་རི་མོ་འདི་ལ་བྲིས་སྟངས་མ་འདྲ་བ་མང་པོ་ཅིག་བྱུང་ཡོད་པའི་ནང་ནས། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་མཆོག་གིས་བྲིས་གནང་བའི་རི་མོ་ངོ་མ་དེ་ག་བ་དེ་རེད་ཞུས་པ་ཡིན་ན། ད་དེ་རིང་ཁ་སང་སྡོམ་བརྩོན་དམ་པའི་རི་མོ་ལ་ཉམས་ཞིབ་གནང་མཁན་རྣམས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། སྡོམ་བརྩོན་དམ་པའི་རི་མོ་ངོ་མ་དེ་བྱ་བཞི་ཡོད་པའི་རི་མོ་དེ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡང་ཁུངས་ལུང་དང་དཔང་རྟགས་ག་རེ་ཡོད་རེད་ཟེར་ན། དུས་རབས་15ནང་ལ་བྱོན་པའི་སྔགས་འཆང་ཆོས་ཀྱི་རྒྱལ་པོ་ཀུན་དགའ་རིན་ཆེན་མཆོག་གིས་བསམ་ཡས་ལྷ་ཁང་ནས་ཇི་མ་ཇི་བཞིན་ས་སྐྱའི་ལྷ་ཁང་ཆེན་པོ་ནང་ལོགས་ལ་བཤུས་གནང་ཡོད་པ་རེད། ད་ཁོང་གིས་བཤུས་གནང་བའི་རི་མོ་བྱ་བཞི་ཡོད་པའི་རི་མོ་དེ་སྡོམ་བརྩོན་དམ་པའི་རི་མོ་ངོ་མ་ཡིན་པ་ལ་ཡང་ཁུངས་ལུང་དང་དཔང་རྟགས་ག་རེ་ཡོད་རེད་ཟེར་ན། སྔགས་འཆང་ཀུན་དགའ་རིན་ཆེན་མཆོག་གིས་རི་མོ་དེ་ཡི་འོག་ལ་ག་རེ་བྲིས་གནང་ཡོད་རེད་ཟེར་ན། དེ་སྔོན་བསམ་ཡས་ལྷ་ཁང་ནས་མཁས་དབང་རྣམས་ཀྱིས་བཤུས་པའི་རི་མོ་དེ་ལ་ཆད་ལྷག་མང་པོ་འདུག་ངེད་ཀྱིས་ད་ཆད་ལྷག་མེད་པའི་སྒོ་ནས་བསམ་ཡས་ལྷ་ཁང་ནས་ཇི་མ་ཇི་བཞིན་བཤུས་གནང་ཡོད། ཡིད་མ་ཆེས་ན་ད་བསམ་ཡས་ལྷ་ཁང་ནང་ལ་ལྟོས་ཤིག་ལབ་ནས་དེ་འདྲས་བྲིས་གནང་ཡོད་པ་རེད། ད་དེ་འདྲས་ཁོང་གིས་བྲིས་གནང་བའི་རི་མོ་དེ་ལོ་ངོ་500ལྷག་གི་ལོ་རྒྱུས་ཡིན་པ་སོང་ཙང་། ད་སྡོམ་བརྩོན་དམ་པའི་རི་མོ་ངོ་མ་དེ་དེ་ནས་བྱ་བཞི་ཡོད་པའི་རི་མོ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་རིང་ཁ་སང་ཡོངས་གྲགས་བྱ་གཉིས་མགོ་གཉིས་ཡོད་པའི་རི་མོ་ལ་བསམ་བློ་བཏང་སོང་བ་ཡིན་ན། རི་མོ་དེ་བསམ་ཡས་ལྷ་ཁང་ནང་ལོགས་ཅུང་རྙིང་པ་ལོ་ངོ་200ཡས་མས་ཀྱི་ལོ་རྒྱུས་ཡོད་པའི་རི་མོ་ཅིག་ཡང་མཇལ་ཡ་ཡོད་པ་རེད། དེ་མ་ཟད་ཕྱིས་སུ་མཁས་དབང་མང་པོ་ཅིག་གིས་རི་མོ་འདི་ལ་འགྲེལ་བཤད་གནང་ཡོང་དུས་སྐབས་སུ། བྱ་གཉིས་མགོ་གཉིས་ཡོད་པའི་རི་མོ་འདི་ལ་འགྲེལ་བཤད་གནང་མཁན་མང་པོ་ཅིག་ཡང་བྱུང་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་བྱ་གཉིས་མགོ་གཉིས་ཡོད་པའི་རི་མོ་དེ་དེ་རིང་ཁ་སང་ཡོངས་གྲགས་ཆགས་བསྡད་ཡོད་རེད། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་མཆོག་གིས་ད་དུས་རབས་12པའི་མཇུག་ཏུ་བ་ལ་བསམ་ཡས་ལྷ་ཁང་ནང་ལོགས་ལ་སྡོམ་བརྩོན་དམ་པའི་རི་མོ་དེ་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྔོན་བྱོན་སྐྱེས་བུ་དམ་པ་མཁན་སློབ་ཆོས་གསུམ་དང་ལོ་ཙཱ་བ་དང་པཎྜི་ཏ་རྣམས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཆེད་དུ་དང་། ཁོང་རྣམ་པ་མཚོན་ཡས་ཀྱི་ཆེད་དུ་མཚོན་བྱེད་ལ་རི་མོ་དེ་བྲིས་གནང་ཡིན་པ་རེད། ད་རི་མོ་དེ་གིས་ཁོང་རྣམ་པ་ལོ་ཙཱ་བ་མཁན་སློབ་ཆོས་གསུམ་ཁོང་རྣམ་པ་ག་ནས་མཚོན་པར་བྱེད་ཀྱི་ཡོད་རེད། རི་མོ་དེ་ཡི་གོ་དོན་ག་རེ་རེད་ལབ་ནས་ཞུས་པ་ཡིན་ན། དེ་ཡང་རི་མོ་དེའི་འོག་ལ་ཡོད་པའི་ཆུ་དེ་གིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ལབ་ན། མ་འོངས་པ་བསམ་ཡས་ལྷ་ཁང་འདི་ལ་མེ་ཡི་འཇིགས་པ་འབྱུང་གི་ཡོད་པ་ལུང་བསྟན་ཡོད་པ་སོང་ཙང་། མེ་ཡི་འཇིགས་པ་དེ་ཞི་བའི་རྟེན་འབྲེལ་ལ་དེ་མཚོན་པར་བྱས་ལ་ཆུ་དེ་བྲིས་གནང་བ་རེད། མཚོ་འདི་ཡི་སྒང་ལ་མེ་ཏོག་པདྨའི་སྡོང་པོ་འདི་གིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ལབ་ན། སློབ་དཔོན་པདྨ་འབྱུང་གནས་མཚོན་པར་བྱེད་ཀྱི་ཡོད་རེད། དེ་ཡང་སློབ་དཔོན་གྱི་མཚན་ལ་པདྨ་ཡོད་པ་མ་ཟད། ཡོངས་གྲགས་སུ་སློབ་དཔོན་པདྨ་འབྱུང་གནས་ཁོང་མེ་ཏོག་པདྨ་ལས་འཁྲུངས་པའི་རྒྱུ་མཚན་ལ་བརྟེན་ནས། ད་པདྨའི་སྡོང་པོ་དེ་སློབ་དཔོན་པདྨ་འབྱུང་གནས་མཚོན་པར་བྱེད་ཀྱི་ཡོད་རེད། པདྨའི་སྡོང་པོ་སྒང་ལ་རལ་གྲི་དེ་ཡིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ལབ་ན། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་མཚོན་པར་བྱེད་ཀྱི་ཡོད་རེད། དེ་ཡང་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཁོང་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་སོང་ཙང་། རལ་གྲི་དེ་ཡིས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་མཚོན་པར་བྱེད་ཀྱི་ཡོད་རེད། ད་མེ་ཏོག་པདྨའི་སྡོང་པོ་ནས་ཡར་རལ་གྲི་ཐོན་པ་དེ་གིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ལབ་ན། སློབ་དཔོན་པདྨ་འབྱུང་གནས་ལ་ཐུགས་སྲས་སློབ་མ་རྗེ་འབངས་25་ལ་སོགས་པ་དུ་མ་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་དང་གཙོ་བོ་དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཡིན་པ་སོང་ཙང་། དེ་ནས་མེ་ཏོག་པདྨའི་སྡོང་པོ་ནས་ཡར་རལ་གྲི་ཐོན་པ་དེ་མཚོན་པར་བྱེད་ཀྱི་ཡོད་རེད། རི་མོ་དེ་ཡི་གཡས་ཕྱོགས་ལ་ཡོད་པའི་ངང་པ་སེར་པོ་མགོ་གཉིས་པ་དེ་གིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ལབ་ན། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་གཉིས་མཚོན་པར་བྱེད་ཀྱི་ཡོད་རེད། དེ་ཡང་ཁོང་རྣམ་པ་གཉིས་ཐུགས་ཀྱི་ལྟ་གྲུབ་ཐུགས་ཀྱི་དགོངས་པ་དེ་གཅིག་པ་ཡིན་པ་དང་། འོན་ཀྱང་གསུང་གི་ཆོས་དེ་སོ་སོར་སྟོན་གྱི་ཡོད་པ་སོང་ཙང་། དེ་ནས་ངང་པ་གཟུགས་པོ་གཅིག་ལ་མགྲིན་པ་གཉིས་ཡོད་པ་དེ་གིས་མཚོན་པར་བྱེད་ཀྱི་ཡོད་རེད། དེ་མ་ཟད་ཁོང་རྣམ་པ་གི་རྟེན་སྡོམ་བརྩོན་དམ་པ་འདུལ་བ་འཛིན་པ་ཡིན་པ་སོང་ཙང་། ངང་པའི་གཟུགས་དེ་ཡང་སེར་པོ་སུ་བཀོད་པ་རེད། རི་མོ་དེ་ཡི་གཡོན་ཕྱོགས་ལ་ཡོད་པའི་ནེ་ཙོ་མགོ་གཉིས་པ་དེ་གིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ལབ་ན། ལོ་ཙཱ་བ་སྐ་བ་དཔལ་བརྩེགས་དང་ཅོག་རོ་ཀླུ་ཡི་རྒྱལ་མཚན་གཉིས་མཚོན་པར་བྱེད་ཀྱི་ཡོད་རེད། དེ་ཡང་ནེ་ཙོ་གིས་ག་རེ་ཟེར་ན་བྱ་སྐད་དང་མི་སྐད་གཉིས་ཀ་ཤེས་ཀྱི་ཡོད་པ་ནང་བཞིན། དེ་ནི་ཁོང་རྣམ་པ་གཉིས་ཡང་ག་རེ་ཟེར་ན་རྒྱ་སྐད་དང་བོད་སྐད་གཉིས་ཀ་སྨྲ་བ་ལ་བརྟེན་ནས་ནེ་ཙོ་ཡི་གཟུགས་སུ་བཀོད་པ་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ལ་སྡོམ་བརྩོན་དམ་པའི་རི་མོ་འདི་ཡི་མཚོན་ཚུལ་དང་གོ་དོན་འདི། དེ་རིང་ཁ་སང་ང་ཚོ་ཡོངས་གྲགས་ཀྱི་ད་སྡོམ་བརྩོན་དམ་པའི་རི་མོ་བྱ་གཉིས་མགོ་གཉིས་ཡོད་པ་བྲིས་སྲོལ་གཞི་བཞག་བྱས་ནས་ཁྱེད་རྣམ་པ་ལ་ཞུས་པ་ཡིན། ད་སྡོམ་བརྩོན་དམ་པའི་རི་མོ་ངོ་མ་བྱ་བཞི་འབྲི་སྟངས་འདི་རེད། ད་བྱ་བཞི་འབྲི་སྟངས་ལ་བསམ་བློ་བཏང་སོང་བ་ཡིན་ན་ཡང་། རི་མོ་འདི་ཡི་མཚོན་པར་བྱེད་ཚུལ་དང་གོ་དོན་འདི་དེ་གོང་དུ་ཞུས་པ་ནང་བཞིན་ད་ག་རང་ཆགས་བསྡད་ཡོད་རེད། ད་བྱ་བཞི་འདི་གི་ཨ་ནི་ལོ་ཙཱ་བ་སྐ་བ་དཔལ་བརྩེགས་དང་ཅོག་རོ་ཀླུ་ཡི་རྒྱལ་མཚན། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་ཁོང་རྣམ་པ་བཞི་རང་མཚོན་པར་བྱེད་ཀྱི་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ལ་སྡོམ་བརྩོན་དམ་པའི་རི་མོ་དེ་ཡི་སྐོར་ལ་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། དེ་ནི་ཁྱེད་རྣམ་པ་ལ་ད་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་མཆོག་གིས་བྲིས་གནང་བའི་རི་མོ་ངོ་མ། སྡོམ་བརྩོན་དམ་པའི་རི་མོ་ངོ་མ་དེ་བྱ་བཞི་བྲིས་སྟངས་དེ་རེད་པས། ཡང་མིན་ན་བྱ་གཉིས་བྲིས་སྟངས་དེ་རེད་པས། ཡང་མིན་ན་རི་མོ་དེ་ལ་གླེགས་བམ་ཡོད་རེད་ཡོད་མ་རེད། ཁྱེད་རྣམ་པ་ལ་བསམ་འཆར་དང་དགོངས་འཆར་ག་རེ་ཡོད་ན། དེ་ནི་མར་ཀོ་མེན་ཐོག་ལ་བྲིས་གནང་རོགས་ཅེས་ཞུ་ཡས་ཡིན། དེ་ནས་དམིགས་བསལ་ལ་དེ་ནས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་མཆོག་གིས་བྲིས་གནང་བའི་དེ་ནས་ཚིགས་བཅད་དེ་གལ་སྲིད་ཁྱེད་རྣམ་པ་གཟིགས་ཡས་དང་མཇལ་ཡས་ཀྱི་འདོད་པ་ཡོད་ན། ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་བྲིས་གནང་ཡོད། དེ་ལ་གཟིགས་རོགས་གནང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ།